ཐོག་མ་དེ་ལ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ངའི་མིང་ལ་འཕྲིན་ལས་དབང་འདུས་ཡིན། ད་དེ་རིང་ད་ལྟ་ང་ཚོ་ཚན་རིག་སློབ་ཁྲིད་ཀྱི་ལེ་ཚན་ནང་ལ་དེ་རིང་ང་ཚོ་གི་བརྗོད་གཞི་དེ་རིགས་རྫས་སྐོར་ལ་ཡིན། རིགས་རྫས། ད་འདི་སྔོན་ལ་འདི་སྔོན་མའི་གི་སློབ་ཚན་གྱི་ལེ་ཚན་ནང་ལ་ད་ལྟ་ཚེ་དབང་རིག་འཛིན་ལགས་ཀྱིས་ཕྲ་ཕུང་གྱེས་ཚུལ་དང་། འདི་ནས་སྐྱེ་ཕུང་གཞི་གྱེས་དང་། ད་དེ་གའི་སྒང་ལ་སློབ་ཁྲིད་བྱས་ཚར་སོང་བ། ད་ད་ལྟ་རིགས་རྫས་དེ་སྤྱིར་བཏང་འདི་དང་འབྲེལ་བ་ཐུག་བསྡད་ཡོད་རེད། ག་ལབ་ན། སྐྱེ་ཕུང་གཞི་གྱེས་བྱེད་དུས་ཙམ་པ་ཨ་ནི། སྐྱེ་ཕུང་གཞི་གྱེས་མར་གྱེས་འགྲོ་དུས་ཙམ་པ་ང་ཚོ་ཁམས་འདུས་དང་དེ་གའི་གྲུབ་དུས་ཙམ་པ་འདི་ན་རིགས་རྫས་དེ་མར་རྒྱུད་འདེད་མར་ག་འདྲས་འགྲོ་གི་ཡོད་མེད་དེ་གའི་ཚང་མ་འབྲེལ་བ་ཆགས་བསྡད་ཡོད་རེད། བྱས་ཙང་དེ་རིང་ངའི་དམིགས་བསལ་བརྗོད་གཞི་དེ་རིགས་རྫས་སྒང་ལ་སློབ་ཁྲིད་བྱས་ཡིན། རིགས་རྫས་དེ་སྤྱིར་བཏང་ད་ང་ཚོ་སྐྱེ་དངོས་རིག་པའི་ནང་ལ་སློབ་ཚན་སྡེ་ཚན་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དམིགས་བསལ་གྱི་ད་རིགས་རྫས་དེ་སྡེ་ཚན་མང་པོ་ཅིག་མཉམ་དུ་འབྲེལ་བ་ཐུག་བསྡད་ཡོད་རེད། བྱས་ཙང་ཨ་ནི་རིགས་རྫས་ཀྱི་རྣམ་གཞག་དེའི་ཐོག་ལ་ང་ཚོ་གི་སྐྱེ་དངོས་རིག་པ་སྦྱངས་པའི་ཞོར་རིགས་རྫས་རྣམ་གཞག་དེའི་ཐོག་ལ་ང་ཚོ་གི་དོ་སྣང་བྱས་དང་། ཨ་ནི་དེའི་སྒང་ལ་གོ་རྟོགས་སྤེལ་དེ་གའི་གོ་རྟོགས་ཤེས་ཡ་དེ་གལ་ཆེན་པོ་རེད། ད་དེ་རིང་གཙོ་བོ་དེ་ངེད་ལ་རིགས་རྫས་སློབ་ཚན་ད་དང་ཤོས་དངོས་གཞི་འགོ་བཙུགས་ཡོད་ཙང་། ད་ང་ཚོ་རིགས་རྫས་ག་འདྲས་ཅིག་ཡིན་མིན་དང་དེ་འདྲའི་སྒང་ལ། ད་དེ་རིང་ངའི་བརྗོད་གཞི་གཙོ་བོ་དེ་ད་དེའི་ཟུར་ལ་གལ་ཆེ་བཞི་བརྗོད་དེའི་སྒང་ལ་འགྲོ་རྒྱུ་དང་། དེ་ནས་རིགས་རྫས་དང་འབྲེལ་བ་ཡོད་མཁན་གྱི་གཏན་ཁྲིམས་ད་ལྟ་ལོ་གལ་ཆེ་གཉིས་ཡོད་རེད། ད་དེའི་སྒང་ལ་འགྲོ། དེ་རིང་ལོ་དེ་འདྲ་སློབ་ཚན་དེ་ན་དེའི་སྒང་ལ་འགྲོ་ཡ་འབད་བརྩོན་བྱེད་ཀྱི་ཡིན། ད་རིགས་རྫས་ལབ་ན་ག་འདྲས་ཅིག་རེད་ཟེར་བ། ད་ང་ཚོ་ནམ་རྒྱུན་མང་ཆེ་ཤེས་གསལ་རེད་བ། རིགས་རྒྱུད་འདེད་སྟངས་དང་། ང་ཚོ་ཕ་མ་བུ་ཕྲུག་ཕར་ཚུར་ཕ་མ་ལས་བུ་ཕྲུག་སྐྱེ་ཡ་དང་། དེ་འདྲའི་སྒང་ལ་ང་ཚོ་རིགས་རྒྱུད་ཀྱི་ཨ་ནི་ཕ་མ་གཉིས་ལས་ཕ་གཅིག་གི་སྤུ་གུ་དེ་ལ་ཨ་ནི་གཅིག་གི་ཡང་ཕ་མ་དེ་གི་ཨ་ནི་ཡང་སྐྲ་དང་མིག་དང་དེ་འདྲ་འདྲ་བོ་བྱས། ཡང་གཅིག་གི་ཡང་ཕ་མ་སྤུ་གུ་དེ་ལ་ཕ་མའི་གི་ཡང་གཟུགས་པོ་རིང་ཚད་དང་དེ་གའི་ཁྱི་ཞེ་ལས་ཞུ་ར། ང་ཚོ་ནམ་རྒྱུན་ཁ་རྒྱུན་ལ་བསྡད་ཆོག་ཨོ་དེ་པ་ཕ་ཨ་མ་གཉིས་ཆ་པ་ལགས་ཨ་མ་ལགས་གཉིས་ཆ་འདྲ་བོ་ཞེ་དྲག་མི་འདུག་ཡང་ཨ་ཞང་འདྲ་འདུག་ལབ་རོགས་དང་། ཡང་མཚམས་མཚམས་དེ་སྤོ་བོ་གི་རིགས་སྤོ་བོ་བྱེད་སྟངས་དང་སྤོ་བོའི་བསྡད་སྟངས་དང་ཡང་ལབ་སྟངས་དང་། འདི་རིགས་རྒྱུད་དེ་ནི་དེའི་འདྲ་བོ་འདུག་ལབ། འོ་དེ་ཁྱད་ཆོས་དེ་གི་གཙོ་བོ་ག་འདྲས་སླེབས་ཡོད་རེད་ཟེར་བ། དེའི་ཁྱད་ཆོས་དེ་གའི་ཚང་མ་ལོ་ང་ཚོ་རིགས་རྫས་རྒྱུད་འདེད་ཀྱི་བརྒྱུད་རིམ་ཤེས་པས་ན་འདིའི་ཁྱད་ཆོས་འགྲོ་སྟངས་དེ་ང་ཚོ་ཤེས་ཀྱི་རེད། སྤྱིར་བཏང་སྔོན་མ་མི་དེ་གའི་སྔོན་མ་ད་ཚན་རིག་མ་དར་སྔོན་དང་སྐྱེ་དངོས་ཚན་རིག་དང་དེ་གའི་མ་དར་སྔོན་ལ་མི་ཚང་མས་ཀྱི་དེ་རྒྱུད་འདེད་འགྲོ་སྟངས་ཡོད་ར། ཧེ་རི་ཌི་ཊི་མར་འགྲོ་སྟངས་དེ་ཁོ་ཚོས་རོབ་ཅིག་གནས་ལུགས་མགོ་མ་ཚོས་ནས་རོབ་ཁོ་ཚོས་ཀྱི་མགོ་ཚོས། ནམ་རྒྱུན་འཚོ་བའི་ནང་ལ་མགོ་ཚོས་བསྡད་ཡོད་རེད། དམིགས་དཔེ་ཆ་བཞག་པ་ཡིན་ན་ཞིང་པ་དེ་གས་ཀྱི་ཞིང་ལས་བཏབ་དུས་ཙམ་པ་སྟོན་ཐོག་དང་དེ་གས་ཞིང་ལས་སོན་ཡར་མར་ཡར་མར་ཁོ་ཚོ་བསྲེ་སྟངས་དང་། ཡང་ཨ་ནི་འབྲོག་པ་དང་དེ་གས་ཀྱི་ཡང་སེམས་ཅན་ཕར་ཚུར་སྒོ་ཕྱུགས་སེམས་ཅན་ཁ་ཤས་དེ་སེམས་ཅན་ཁྱད་ཆོས་ཡག་ག་ཡག་ག་དེ་གས་ཕར་ཚུར་མཉམ་བསྲེས་བྱས་ནས་སྤུ་གུ་དེ་མར་སྤུ་གུ་སྐྱེ་བཅུག་ཡས་དང་དེ་གས་ཚང་མ་ལུགས་སྲོལ་དེ་འགྲོ་བསྡད་ཡོད་རེད། དེའི་རྒྱབ་ལ་ངང་ཚུལ་དེའི་རྒྱབ་ལ་ལས་ཚུལ་བྱེད་སྟངས་ག་འདྲས་བྱེད་མེད་དང་། ཚན་རིག་གིས་དེའི་རྒྱབ་ལ་ཨ་ནི་ལྟ་ཕྱོགས་ག་འདྲས་བྱེད་མེད། དེ་གའི་མགོ་ཚོས་ཀྱི་མ་རེད་བ། བྱས་ཙང་ད་ཕྱིས་སུ་ཨ་ནི་སྐྱེ་དངོས་ཚན་རིག་མར་དར་ནས་དེ་གའི་ཞིབ་ཕྲ་ད་ང་ཚོ་ཚོས་ཕུང་གི་འགྲོ་སྟངས་དང་། སྐྱེ་ཕུང་གཞི་གྱེས་འགྲོ་སྟངས་དེ་གའི་གནས་ལུགས་དེ་གའི་ང་ཚོས་མགོ་ཚོས་དུས་དེ་གའི་རང་བཞིན་གྱི་འབྲེལ་བ་བཏགས་ཐུབ་ནས་གཞི་ནས་ཧ་གོ་ཡ་བྱུང་། ད་དེ་གའི་རྒྱུ་མཚན་ག་ཅི་ནས་དེ་གའི་ཕར་ཚུར་ཁྱད་ཆོས་དམིགས་བསལ་དེ་གའི་ཨ་ནི་སྐྱེས་རབས་ནས་སྐྱེས་རབས་མར་ཨ་ནི་བུ་རྒྱུད་ལ་མར་འདེད་འགྲོ་ཡ་དེ་ག་འདྲས་བསྡད་ཡོད་མེད་གཞི་ནས་ཧ་གོ་རེད། ད་ང་ཚོ་རིགས་རྫས་ཀྱི་རྣམ་གཞག་སྒང་ལ་བཤད་དུས་ཙམ་པ། སྤྱིར་བཏང་ང་རང་ཚོ་མི་དང་སྐྱེ་དངོས་སུ་ཡིན་ནའི་ཁྱད་ཆོས་གཙོ་བོ་དེ་ག་ལབ་ན་སོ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 ་གི་སྐྱེ་འཕེལ་བྱེད་ཀྱི་ནུས་པ་དེ་རེད། སྐྱེ་འཕེལ་བྱེད་དུས་ཙམ་པ་སོ་སོ་སྐྱེ་འཕེལ་བྱེད་མང་ཆེ་སོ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 ་རིགས་མཐུན་པ་སྐྱེ་འཕེལ་བྱེད་མ་གཏོགས་རིགས་མ་མཐུན་པ་ཡང་ཅིག་མི་དང་སེམས་ཅན་ཕར་ཚུར་ཡིན་ན་མཉམ་འབྲེལ་བྱས་ནས་སྐྱེ་འཕེལ་བྱས་ནས་ཡོང་སྲིད་ཡོང་མ་སྲིད་ཡ་འདི་རེད་བ། རིགས་མཐུན་པ་མཉམ་དུ་སྐྱེ་འཕེལ་བྱེད། སྐྱེ་འཕེལ་བྱས་ནས་བུ་ཕྲུག་སྐྱེ་རྒྱུ་དེ་ག་ལས་ཡང་མི་གཞན་པ་དང་མ་འདྲ་སོ་སོ་དང་སོ་སོའི་ནང་ཚགས་དང་འདྲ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 ་སྐྱེ་དང་འདི་མ་ཁྱད་གཤིས་འདོན་དགོས་འདོན་ཡོང་ཡ་དེ་དེ་གི་ཚང་མ། ད་འདི་གའི་རིགས་རྫས་ལ་རྒྱུ་རྐྱེན་ལ་ཐུག་བསྡད་ཡོད་རེད། དེ་ནས་ད་བྱས་ཙང་རྒྱུད་འདེད་རང་བཞིན་ལབ་དེ་ག་རེ་ལབ་ན་སྐྱེས་རབས་གཅིག་ནས་སྐྱེས་རབས་གཞན་ལ་ཁྱད་ཆོས་དམིགས་བསལ་དམིགས་བསལ་དེ་གའི་མར་ད་འདི་བརྒྱུད་ནས་མར་འགྲོ་ཐུབ་ཡ་དེ་ལ་རྒྱུད་འདེད་ཀྱི་རང་བཞིན། ཨིན་སྐད་ཐོག་ཞུས་ན་ཧེ་རི་ཌི་ཊི་ཟེར་བ། ད་ང་ཚོ་དེ་རིང་ད་རིགས་རྫས་ནང་བརྗོད་གཞི་འགྲོ་དུས་ཙམ་པ་གཙོ་བོ་ད་ང་ཚོ་འདི་སྒང་འགྲོ་གི་རེད་བ། རྒྱུད་འདེད་རང་བཞིན། ད་རྒྱུད་འདེད་རང་བཞིན་དེ་བྱེད་ཕྱོགས་དེ་ག་འདྲ་ལབ་ན། ཨ་ནི། ད་སྔོན་མ་མི་མང་ཆེ་གིས་རྒྱུད་འདེད་རང་བཞིན་དེ་བྱེད་ལུགས་བྱེད་སྟངས་དེ་གི་ད་ལས་ཚུལ་གང་དེ་མ་ཧ་གོ་མ་རེད། ད་དེའི་སྐོར་ལ་རོབ་ཤེས་ཀྱི་ཡོད་རེད། ད་ཁོང་ཚོ་འཚོ་བའི་ནང་འཚོ་བ་སྐྱེལ་དུས་ཙམ་པ་དེ་གི་འཚོ་བའི་བརྒྱུད་རིམ་ནང་ལ་གང་ཚ་བྱེད་སྟངས་ཤེས་ཀྱི་ཡོད་རེད། ད་དེའི་རྒྱབ་ལ་ཚན་རིག་གི་རྒྱབ་ལྗོངས་དང་དངོས་གནས་ཀྱི་ལས་ཚུལ་དེ་གི་ཁོང་ཚོ་ཧ་གོ་མེད་ཙང་ད་དེ་གི་རྟོགས་ཐུབ་ཡོད་མ་རེད། ད་ཡིན་ནའི། སྔོན་མ་དུས་ཚོད་ལ་ད། ག་ལབ་ན་ང་ཚོ་འདི་གི་དམིགས་བསལ་གྱི་རིགས་རྫས་རྣམ་གཞག་དང་། ཨ་ནི་སྐྱེ་ཕུང་གཞི་སྐྱེ་དང་ཚོས་ཕུང་དང་དེ་གི་གི་རྣམ་གཞག་དེ་གི་གི་ཐོག་ལ་མ་སླེབས་སྔོན་ལ་ད་མི་མང་ཆེ་གིས་ད་དེའི་དུས་ཚོད་སྒང་ལ་མང་ཆེ་གིས་ག་རེ་བསམ་གྱི་ཡོད་ལབ་ན། ཨ་ནི་རིགས་སད་དེ་ག་ལབ་ན། ད་ང་ཚོ་འདི་ན་ཡོད་པ་ནང་བཞིན་ད་ཕ་མ་གཉིས་ད་ནི་ཕ་མ་དེ་གཅིག་ཨ་མ་དེ་སྐྲ་ནག་པོ་བྱས་གཅིག་དེ་སྐྲ་སེར་པོ་ཡིན་ན་སྤུ་གུ་ཡང་སྐྲ་འདི་ལྗང་ནག་འདྲ་བོ་ཞིག་སྐྱེ་ཡ་གི་འདི་blending theory ལབ་ཡོད་དོ། Blending hypothesis ལབ་ད་བསྲེ་སྦྱོར་ཁྱད་གཞི་ཡིན་རྒྱུ། འདི་རིགས་ཅིག་ཚོད་དཔག་བྱེད་ཀྱི་ཡོད་རེད། ད་ཚོན་ཁྲ་དམར་པོ་དང་ལྗང་གུ་འདྲ་བོ་ཞིག་མཉམ་དུ་བསྲེས་པ་ནས་ཚོན་ཁྲ་གཞན་པ་འདི་འདྲ་བོ་གཉིས་ཆ་བསྲེས་ནས་བསྲེ་སྦྱོར་གྱི་ཁྱད་ཆོས་ཡོད་རྒྱུ་ཅིག་རེད་བསམ་གྱི་ཡོད་རེད། ད་རིགས་རྫས་ཡིན་ནའི་ཕྱིས་སུ་དངོས་གནས་བྱས་ན་འདི་འདྲ་ཞིག་ཡོད་མ་རེད། ག་ལབ་ན་ད་འདི་ན་ཆ་བཞག་པ་ཡིན་ན་ཕ་མ་གཉིས་འདི་བསྲེས་པ་ཡིན་ན་གཅིག་སྐྲ་སེར་པོ་དང་གཅིག་ནག་པོ་བསྲེས་པ་ཡིན་ན་ཁོ་གཉིས་གཉིས་སྤུ་གུ་དེ་བུ་རབས་དང་པོ་དེ་མི་རྒྱུད་དང་པོ་དེ་གི་ཚང་མ་མགོ་སེར་པོ་རྐྱང་རྐྱང་མ་སྐྱེས་པ་ཡིན་ནའི་མི་རྒྱུད་གཉིས་པ་ནང་ལ་སྐྲ་ནག་པོ་འདོན་དགོས། འོ་དེ་རྒྱུ་མཚན་ག་རེ་རེད་བ། དེ་འདྲའི་དོན་གྱི་གནས་ལུགས་འདི་འདོན་ཡོང་དུས་ཙམ་པ་ཨ་ནི་སྔོན་མ་མི་དེ་གི་ང་ཚོ་བསྲེ་སྦྱོར་གྱི་བརྒྱུད་རིམ་ལ་ནི་blending བྱེད་སྟངས་འདི་གའི་སྒང་ལ་ང་ཚོ་ད་རྦད་དེ་རྨོངས་པ་སེལ་ནས་ད་འདི་གའི་མ་རེད་མི་འདུག་ཟེར་བ། ད་འདི་ག་ལ་རྒྱུ་མཚན་ལོགས་ཀ་འདུག་ལབ་ནས་གཞི་ནས་མི་གིས་ད་དེ་འདྲའི་ཧ་གོ་ཡ་འགོ་བཙུགས་རེད། བྱས་ཙང་ཕྱིས་སུ་ད་ང་ཚོ་རིགས་རྫས་རྣམ་གཞག་དེ་འགྲེལ་བཤད་བརྒྱབ་པའི་ང་ཚོ་རིགས་རྫས་རྣམ་གཞག་སྒང་ལ་སློབ་ཚན་སྦྱངས་པའི་གཞུག་གུ་ཁུངས་གཏུགས་ས་དེ་ང་ཚོ་སྐུ་ཞབས་མེན་ཌལ་གྱིས་གཏན་ཁྲིམས་ཁ་ཤས་བཞག་རྒྱུ་དང་ཁོ་རང་གི་དེ་འདྲ་བདེན་དཔང་དེ་གའི་ཚང་མ་ཁོ་རང་གི་གཏན་ཁྲིམས་ལ་དཔག་པའི་བདེན་དཔང་བཞག་རྒྱུ། འོ་འདི་ག་ལ་གལ་ཆེན་པོ་ཐུག་བསྡད་ཡོད་རེད། ད་སྐུ་ཞབས་མེན་ཌལ་ང་ཚོ་རིགས་རྫས་རྣམ་གཞག་ལ་དཔྱད་ཞིབ་དུས་སྐུ་ཞབས་མེན་ཌལ་གྱིས་དཔྱད་ཞིབ་གནང་རྒྱུ་འདི་ག་ལ་གལ་ཆེ་ཤོས་ཁུངས་གཏུགས་ཡས་གལ་ཆེ་ཤོས་ཆགས་བསྡད་ཡོད་རེད། བྱས་ཙང་མེན་ཌལ་གྱི་སྔོན་མ་མེན་ཌལ་གྱི་སྔོན་ལ་ང་ཚོ་གི་ད་ང་ཚོ་ལ་ནི་འདི་འདྲའི་བསམ་བློ་འཁོར་བསྡད་ཡོད་རེད་བ། ང་ཚོ་རྒྱུད་འདེད་བརྗེ་རིམ་སྒང་ལ་རིགས་རྒྱུད་འདེད་དུས་ཙམ་པ་ཨེ་འདྲ་རོ་ཅིག་འགྲོ་གི་ཡོད་རེད་བསམ། རིགས་སད་ཨེ་འདྲ་འགྲོ་གི་ཡོད་རེད་བསམ་གྱི་ཡོད་རེད། ཡིན་ནའི་སྐུ་ཞབས་མེན་ཌལ་གྱིས་དུས་རབས་19ནང་ལ་ཁོ་རང་གིས་དཔྱད་ཞིབ་བྱས་འགོ་བཙུགས་དུས་ཙམ་པ་ཁོ་རང་གིས་ཞིབ་འཇུག་བྱེད་དུས་ཙམ་པ་ད་ཁོ་རང་གིས་འདིའི་ནང་རིགས་རྫས་བརྒྱུད་སྟངས་འདི་ནང་ལ་རྐྱེན་ངེས་ཅན་གྱི་རྐྱེན་ཞིག་འདུག་ཟེར་བ། རྐྱེན་ཁེར་ཚུགས་ཅན་ཞིག་དབྱིན་ཇི་མ་སོང་ནས་unit factor ལབ་རེད་དོ། དེ་གི་རྐྱེན་དེ་གིས་ཨ་ནི་གོ་སྐྱེས་རབས་ནས་སྐྱེས་རབས་ལ་མར་འདེད་འགྲོ་ནས་དེ་གི་ཁྱད་གཤིས་ཁྱད་ཆོས་དང་ཁྱད་གཤིས་ཚང་མ་རྐྱེན་དེ་གིས་འཁྱེར་འགྲོ་གི་ཡོད་པ་སྐུ་ཞབས་མེན་ཌལ་གྱིས་ཨ་ནི་ལྟ་ཞིབ་ལས་ཨ་ནི་ཤེས་རྟོགས་བྱུང་བ་རེད། བྱས་ཙང་ད་དེ་འདྲ་ཡིན་ཙམ་པ་སྐུ་ཞབས་མེན་ཌལ་གྱི་རྐྱེན་གྱིས་ཤེས་རྟོགས་བྱུང་བ་ལས་ང་ཚོ་ལ་ནི་བུ་ཕྲུག་དེ་ཕ་མ་གཉིས་ནས་རིགས་རྫས་གཅིག་གཅིག་གཅིག་མར་དེད་ནས་བུ་ཕྲུག་དེ་ལ་ཕ་མ་གཉིས་ཀྱི་རིགས་རྫས་རེ་རེ་མར་རག་རྒྱུ་དེ་བུ་ཕྲུག་དེ་ལ་ཚང་བསྡད་པ་ཅིག་དེ་འདྲ་གི་ཅིག་བློ་ཁ་རོ་ཅིག་སླེབས་རེད། ད་ཕྱིས་སུ་སྐུ་ཞབས་མེན་ཌལ་གྱིས་དངོས་སུ་ཨ་ནི་རིགས་རྫས་རྣམ་གཞག་སྒང་ལ་ད་འདི་ཞིབ་འཇུག་བྱེད་དུས་ཙམ་པ་ཁོ་རང་གིས་ད་དེའི་དུས་ཚོད་སྒང་ལ་ད་རྩི་ཤིང་འདྲ་མ་འདྲ་སྒང་ལ་ཞིབ་འཇུག་བྱེད་ཆོག་གི་ཡོད་རེད་དེ། ཡིན་ནའི་ཁོ་རང་གིས་དམིགས་སུ་བཀར་ནས་ང་ཚོ་སྲན་མ་སྒང་ལ་རྩི་ཤིང་སྲན་མའི་སྒང་ལ་ཨ་ནི་ཁོ་རང་གི་རིགས་རྫས་རྣམ་གཞག་དེ་ཁོ་རང་གིས་འདི་བྱས་རེད་བ། དཔྱད་ཞིབ་ཀྱི་གཞི་གཙོ་བོ་དེ་སྲན་མའི་སྒང་ལ་བཞག་ནས་གཞི་བྱས་རེད། དེ་ཡང་ཁོ་རང་གིས་ད་ལོ་ངོ་བཅུ་ཕྲག་མང་པོ་ཅིག་ཨ་ནི་སྲན་མའི་སྒང་ལ་རྒྱུད་འདེད་བྱེད་སྟངས་རྒྱུད་འདེད་རང་བཞིན་དེ་ག་འདྲ་ག་འདྲ་ཡིན་མིན་ད་ལོ་བཅུ་ཕྲག་མང་པོ་ཞིག་སྲན་མའི་སྒང་ཉམས་ཞིབ་བྱས། དེའི་དུས་ཚོད་སྒང་ལ་ཁོང་གིས་ད་ཚོས་ཕུང་ལ་ད་ང་ཚོ་ཁྲོ་མོ་ཛོམ་ར་ཁྲོ་མོ་ཛོམ་གྱི་འགྲོ་སྟངས་དང་སྐྱེ་ཕུང་གཞི་སྐྱེ་ལབ་འདུག་ད་ལྟ་མི་ཡོ་སིས་འགྲོ་སྟངས་དེ་གའི་སྒང་ལ་ཁོ་རང་གི་གོ་རྟོགས་རྒྱས་རྒྱས་ཡོད་མ་རེད། ཡིན་ནའི་གོ་རྟོགས་མེད་པའི་ནས་ཁོ་རང་གིས་སྲན་མའི་སྒང་ལ་བརྟག་དཔྱད་བྱས་ནས་ཕྱིས་སུ་ཁོ་རང་གིས་བརྟག་དཔྱད་བྱས་པའི་བརྒྱུད་རིམ་ལ་དཔག་པའི་ང་ཚོ་ཁམས་འདུས་བྱེད་དུས་ཙམ་པ། ཁམས་འདུས་བྱེད་དུས་ཙམ་པ་ཕ་མ་གཉིས་ཀྱི་ཨ་ནི་རིགས་རྫས་མར་རྒྱས་འགྲོ་ཡ་དང་རྒྱས་སྟངས་ལ་དེ་ག་འདྲ་མེད་ད་ཁོ་རང་གི་བརྒྱུད་ནས་གསར་རྙེད་བྱུང་བ་རེད། བྱས་ཙང་ཨ་ནི་འདི་ན་ཡོད་པ་ནང་བཞིན་སྐྱེ་དངོས་ཀྱི་རྒྱུད་འདེད་རང་བཞིན་ནང་སོ་ད་ལོ་ངོ་སྟོང་ཕྲག་མང་པོ་སྔོན་ནས་ཤེས་ཀྱི་ཡོད་རེད་ཟེར་བ། ཡིན་ནའི་1966ལ་སྐུ་ཞབས་མེན་ཌལ་ཁོ་རང་གིས་དཔྱད་ཞིབ་བྱས་ནས་ད་ཞིབ་འཇུག་བྱས་ནས་ཞིབ་འཇུག་ཐོག་མ་དེ་དཔྱད་རྩོམ་འདྲ་བོ་དེ་བཏོན་ཡ་དེ་དེ་དུས་རེད་བ། དེ་དུས་ནས་བྱས་གཞི་ནས་ད་རྒྱུད་འདེད་རྒྱུད་སྤེལ་བྱས་ཏེ་རྒྱུད་འདེད་རང་བཞིན་ནང་ལ་ཨ་ནི་རྐྱེན་གཅིག་རྐྱེན་ཁེར་ཚུགས་ཅན་གཅིག་མར་བརྒྱུད་ནས་འགྲོ་གི་ཡོད་པ་དང་། དེའི་བརྒྱུད་ནས་འགྲོ་དུས་ཙམ་པ་ཁམས་འདུས་གྲུབ་དུས་ཙམ་པ་ཨ་ནི་དེའི་ནང་ལ་ཕ་མའི་ཡི་རིགས་རྫས་དེ་མར་དབྱེ་འབྱེད་འགྲོ་གི་ཡོད་པ་ད་དེ་གའི་ཚང་མ་རིམ་པ་རིམ་པ་བྱས་ནས་ཨ་ནི་མར་འདི་ཤེས་ཡ་འགོ་བཙུགས་རེད། ཨ་ནི་བྱས་ཙང་སྔོན་གོང་ཟུར་པ་ལབ་པ་ནང་བཞིན་རེད། ད་དེའི་དུས་ཚོད་སྒང་ལ་ཨ་ནི་སྐུ་ཞབས་མེན་ཌལ་གྱིས་ད་ཚོས་ཕུང་དང་ཨ་ནི་སྐྱེ་དངོས་དེ་གཞི་སྐྱེ་དང་དེ་འདྲའི་སྒང་ལ་རྒྱས་རྒྱས་གོ་རྟོགས་ཡོད་མ་རེད་དེ། ཡིན་ནའི་ཁོ་རང་གིས་ད་དཔྱད་ཞིབ་བྱེད་དུས་ཙམ་པ་ཁོ་རང་གིས་མཐའ་སྡོམ་བརྒྱབ་པ་དེ་ཁམས་འདུས་ཆགས་དུས་ཙམ་པ་དེ་འདྲ་ཞིག་ང་ཚོ་རྒྱས་རིམ་དེ་དབྱེ་འབྱེད་བྱས་ནས་རྒྱས་འགྲོ་ཡ་དེ་གས་ད་ཁོ་རང་གིས་དེ་ནི་མར་མཐའ་སྡོམ་གནང་རེད་བ། ཁོ་རང་གིས་སྲན་མ་ད་ལྟ་སྲན་མ་ལྡུམ་རའི་ནང་ལ་སྲན་མ་ད་དམིགས་བསལ་གྱི་སྲན་མའི་རིགས་ནང་ལ་ད་Paestum sativum ལབ་ཤག་ད་Paestum sativum དེའི་སྒང་ལ་ཁོ་རང་གིས་ཨ་ནི་དེ་དཔྱད་ཞིབ་གནང་པ་བྱས། འོ་དེ་འདྲས་གནང་། ཨ་ནི་ཁོ་རང་གིས་དེའི་དུས་ཚོད་སྒང་ལ་ད་སྐྱེ་ཕུང་གཞི་སྐྱེས་དང་ཕྲ་ཕུང་དང་མར་ཚོས་ཕུང་དང་དེ་འདྲས་སྒང་ལ་ཁོ་རང་གོ་རྟོགས་ཡོད་མ་རེད་དེ། ཁོ་རང་གིས་ཨ་ནི་མེན་ཌལ་གྱི་རྒྱུད་འདེད་རང་བཞིན་ནང་ལ་ཨ་ནི་རྩ་དོན་དང་འབྲེལ་བ་བཏང་ནས་དེའི་ཐུན་མོང་གི་འབྲེལ་བ་ངོས་འཛིན་ནས་ཕ་མ་ནས་བུ་ཕྲུག་ལ་རིགས་རྒྱུད་འདེད་ཀྱི་ག་འདྲས་བྱེད་ཕྱོགས་དང་དེ་གའི་ཚང་མ་ལ་ཨ་ནི་ཁོ་རང་གིས་ལམ་སྟོན་གནང་འདུག་བ། རྩ་འཛིན། འོ་དེ་བྱས། ད་གཙོ་བོ་སྔོན་ལ་ད་ང་ཚོ་སྐུ་ཞབས་མེན་ཌལ་གྱི་ད་ལྟ་ཞིབ་འཇུག་བརྒྱུད་ནས་ང་ཚོ་འདི་གའི་ད་རིགས་རྫས་རྒྱུད་སྟངས་རྒྱུད་འདེད་བྱེད་སྟངས་འདི་གའི་ཐོག་ལ་ད་ང་ཚོ་ཧ་གོ་ར། ད་ཡིན་ན་སྔོན་ལ་སྐུ་ཞབས་མེན་ཌལ་ཁོ་རང་གི་སྐོར་ང་ཚོ་ལོ་རྒྱུས་རོབ་ཞིག་བལྟས་པ་ཡིན་ན། ཨ་ནི་ཁོ་རང་འདྲ་བོ་ཡིན་ན་1822་ལོ་ལ་ཁོ་རང་སྐུ་འཁྲུངས་འདུག་ཨ། ཁོ་རང་སྐུ་འཁྲུངས་པ་བྱས། དེའི་འཁྲུངས་ས་ག་ལ་ནི་ད་ལྟ་ང་ཚོ་དཀྱིལ་ཤར་ཡུ་རོབ་ནང་ད་ཧེ་ཛན་ཌོར་ཕ་ལབ་ཞིག་འདུག་ཨ། ཧེ་ཛན་ཌོར་ཕ་ལ་ཁོ་རང་མི་ཚང་ད་ཉམ་ཆུང་སྐྱོ་ཕལ་པ་ཞེ་པོ་ཅིག་ལ་ཁོ་རང་སྐུ་འཁྲུངས་ཡིན་ས་རེད། ད་དེ་ནས་སྐུ་འཁྲུངས་ནས་ཁོ་རང་ད་སློབ་གྲྭའི་དུས་ཚོད་སྒང་ལ་ནི་སློབ་སྦྱོང་དང་དེ་འདྲས་ད་སྤུ་གུ་ནང་སློབ་སྦྱོང་དང་དེ་གའི་རྩེ་ཕུད་གྲས། ཁོ་རང་རྩེ་ཕུད་གྲས་རེད་ཤག་ཕྱིས་སུ་ཁོ་རང་1843་ལོ་ལ། ད་དེ་གའི་ཚེས་གྲངས་གལ་ཆེ་འགྲོ་ཞུ་ར། 1843་ལོ་ལ་ཁོ་རང་ད་སེན་ཐོ་མཱས་ལབ་འདུག་བ། སེན་ཐོ་མཱས་ཨོ་གྷ་སི་ཊིན་ལབ་ཀྱི། ཨོ་གྷ་སི་ཊིན་མོ་ན་སི་ཊི་རི་ལ་ཁོ་རང་དེའི་དགོན་པའི་ནང་ལ་ད་ཁོ་རང་བཞུགས་པ་རེད། དགོན་པའི་ནང་ལ་བཞུགས། དགོན་པའི་ནང་བཞུགས་དུས་གཞི་ནས་ཁོ་རང་ལ་དེ་དུས་མཚན་སྙན་ག་རེ་ཐོབ་ལབ་ན། ད་ལྟ་གྷི་རེ་གོ་ལབ་ཤོག་ར། དེ་གྷི་རེ་གོ་མེན་ཌལ་ལབ་ནི་ང་ཚོས་ནམ་རྒྱུན་སྐུ་ཞབས་གྷི་རེ་གོ་མེན་ཌལ་ལབ་དེ། དེ་གྷི་རེ་གོ་ལབ་དེ་ཁོ་རང་གིས་ང་ཚོ་དེ་དགོན་པའི་ནང་བཞུགས་ནས་ང་ཚོ་ད་རབ་བྱུང་གི་མིང་འདྲ་བོ་ཅིག་རེད་ཤག་གྷི་རེ་གོ་ལབ་དེ། འོ་དེ་དུས་ཁོ་རང་ལ་མཚན་སྙན་ཐོབ་ཤག་ར། འོ་དེ་མཚན་སྙན་དུ་བཞེས། དེ་ནས་ཁོ་རང་1843་ལོ་ལ་འོ་དེ་བཞུགས། དེ་ནས་ག་ལ་ན་1849་ལོ་ལ་ཁོ་རང་། 49་ལོ་ལ་ད་ཁོ་རང་ད་སྤྱིར་བཏང་དགོན་པའི་ནང་ལ་འདིར་གཅིག་ཁོ་རང་དགོན་པའི་གི་སློབ་སྦྱོང་དང་ད་དགོན་པའི་ཆོ་ག་བྱས་ད་དེ་འདྲ་ག་ལ་སློབ་སྦྱོང་གནང་དེ་རེད། སྤྱིར་ན་1849་ལོ་ལ་ཁོ་རང་དགོན་པ་ནས་མར་དགོན་པའི་གི་མཆོད་གནས་ནས་མར་ལས་གནས་ནས་བབས་ནས་ཁོ་རང་དེ་དུས་ལས་གནས་ནས་བབས་འདུག་ཨ། ལས་གནས་ནས་བབས་ནས། འདི་ནས་1851་ནས་བྱས་1853་བར་དུ་ཨ་ནི་ཁོ་རང་ད་ལྟ་ཝི་ན་ལ་ཨོ་སི་ཀྲི་ཡ་ལ་གི་ཝི་ན་ལ་གཙུག་ལག་སློབ་ཆེན་སྒང་ལ་ད་ཁོ་རང་གི་དམིགས་བསལ་ཨ་ནི་ད་དམིགས་བསལ་ཁོ་རང་གི་ག་ལ་ན་སློབ་སྦྱོང་འདི་སྒང་ལ་གནང་རེད། ད་བྲིས་མ་འོ་ཅག་དུས་ཚོད་ཟ་བ་ཙང་། ད་དེའི་དུས་ཚོད་ལ་ཁོ་རང་གི་དམིགས་བསལ་ད་ལྟ་ཨ་ནི་ད་ལྟ་དངོས་ཁམས་རིག་པ་དང་ཨ་ནི་ཡང་འདི་སྒང་ལ་སྐྱེ་དངོས་སྒང་ལ་སློབ་སྦྱོང་གནང་། དེ་ནས་ཁོ་རང་གིས་1853་ནས་སློབ་སྦྱོང་གནང་སྟེ་1856་ལོ་ལ་ཁོ་རང་། 56་ལོ་ལ་ཁོ་རང་། 63་ཚར་ནས་54་ལ་ཚུར་སྦར་ནོ་ལ་ནི་ད་ལྟ་འདི་སེན་ཐོ་མཱས་སྦར་ནོ་ལ་ཚུར་འཁོར། དེ་ནས་སྦར་ནོ་ལ་ལོ་11་ལྷག་ཁོ་རང་གིས་ད་ཁོ་རང་གིས་གང་སྦྱངས་བཞག་པ་དེ་གའི་སློབ་སྦྱོང་མི་དེ་མ་སློབ་ཕྲུག་ལ་སློབ་ཁྲིད་གནང་བྱས། དེ་ནས་སློབ་ཕྲུག་གནང་ནས་ལོ་11་ལྷག་བཞུགས་འདུག་ཨ། 11་ལྷག་བཞུགས། དེ་ནས་1846་ལོ་ལ་ཁོ་རང་གིས་ད་ཐོག་མ་སྲན་མའི་སྒང་ལ་ད་ག་ལ་ར། 56་ལོ་རེད་ཤག་ཐོག་མར་སྲན་མའི་སྒང་ལ་ད་ཁོ་རང་གིས་བརྟག་དཔྱད་བྱེད་ཡ་འགོ་བཙུགས་ཤག་བརྟག་དཔྱད་བྱེད་ཡ་འགོ་བཙུགས། ད་འདིའི་སྒང་ལ་བརྟག་དཔྱད་བྱེད་ཡ་སྒང་ལ་མཐུན་འགྱུར་དང་གཅིག་ཨ་ནི་རོ་གཅིག་འདི་རོ་དེ་འདྲ་རོགས་སྐྱོར་ཚང་མ་ཨ་ནི་ད་དགོན་པ་རང་ནས་མཐུན་འགྱུར་རོགས་རམ་མང་པོ་ཞིག་རག་ཤག་ཁོ་རང་ལ། 1886་བར་དུ་ད་1886་མར་68་རེད་དོ། 1868་བར་དུ། 68་བར་དུ་ཁོ་རང་གིས་ད་68་ལ་ཁོ་རང་གི་དགོན་པའི་མཁན་པོ་ཆགས་འདུག་མཁན་པོ་མ་ཆགས་བར་དུ་དེའི་བར་དུ་ཁོ་རང་གིས་ད་སྲན་མ་རང་སྒང་ལ་རྒྱུད་འདེད་བྱེད་རིམ་ཉམས་ཞིབ་རྐྱང་རྐྱང་གནང་ནས། དེའི་བརྒྱུད་རིམ་དང་1866་བར་དུ་ལ་ཁོ་རང་གིས་དཔྱད་གཞི་མང་པོ་ཅིག་ཁོ་རང་གིས་ཨ་ནི་གཏན་འཁེལ། ད་ལྟ་རྒྱུད་འདེད་རང་བཞིན་སྒང་ལ་རིགས་རྫས་ཀྱི་རྒྱུད་འདེད་རང་བཞིན་སྒང་ལ་ཁོ་རང་གིས་ཨ་ནི་ལོ་མང་པོ་ཞིག་གཏན་འཁེལ་མང་པོ་ཅིག་ཁོ་རང་གིས་གཏན་ལ་ཕབ་པ་རེད། ད་ཁོ་རང་གི་ལོ་རྒྱུས་རོབ་བྱས། 1884་ལོ་ལ་ཁོ་རང་ཨ་ནི་ཅིག་སྙུང་གཞི་འདྲ་བོ་ཅིག་སྙུང་གཞི་ཉིད་བཞེས་ནས་ཨ་ནི་ཁོ་རང་འདས་གྲོངས་སུ་གྱུར་འདུག་ད་ཡིན་ནའི་ད་མེན་ཌལ་ད་གལ་ཆེ་ཤོས་དེ་དེ་ལས་གལ་ཆེ་དེ་ག་རེ་ལབ་ན། མེན་ཌལ་གྱིས་སྐུ་ཞབས་མེན་ཌལ་གྱིས་ཁོ་རང་གི་ད་ལྟ་སྔོན་མ་ང་ཚོ་ད་ལྟ་ཚོས་ཕུང་གཞི་སྐྱེས་དང་མ་ཚོས་ཕུང་དང་ཨ་ནི་སྐྱེ་དངོས་གཞི་སྐྱེས་དང་ད་ཕྲ་ཕུང་དང་དེ་གའི་གི་རིག་གནས་དེ་གའི་མ་དར་སྔོན་ལ་ཁོ་རང་གིས་དེ་དུས་རིགས་རྒྱུད་རྒྱུད་འདེད་རང་བཞིན་སྒང་ལ་ཞིབ་འཇུག་བྱས་ནས་ད་ལམ་ལྷོང་ཡག་པོ་བྱུང་རེད་བ། ད་ལམ་ལྷོང་བྱུང་ཡས་འདི་གའི་རྒྱུ་མཚན་མང་པོ་ཅིག་ལ་ཐུག་བསྡད་ཤག་རེད་བ། སྐུ་ཞབས་མེན་ཌལ་ཁོ་རང་ད་དེའི་དུས་ཚོད་སྐོར་གཅིག་ནས་སྐུ་ཞབས་ཁོ་རང་འདི་ཞིབ་འཇུག་གནང་དུས་ཙམ་པ་ཁོང་གིས་ག་དུས་ནས་ཚད་འཇལ་དང་ད་འདི་ཚད་འཇལ་དང་ཨ་ནི་འདི་རྩིས་ཀྱི་བརྒྱུད་ནས་ཁོ་རང་གིས་ག་དུས་ནས་ཉམས་ཞིབ་གནང་བ་བྱས། དེ་མ་ཟད་ཁོ་རང་གིས་ག་ཅི་ལབ་ན་ཨ་ནི་དམིགས་བསལ་སྲན་མ་བདམས། སྲན་མ་གདམ་དགོས་རྒྱུ་མཚན་ག་རེ་ཟེར་བ། སྲན་མ་ད་དེའི་ཚོ་ག་ལ་ཨ་ནི་རྩི་ཤིང་མང་པོ་ཡོད་རེད་དེ། རྩི་ཤིང་ག་བ་ལ་ཞིབ་འཇུག་བྱས་ནས་འགྲིག་གི་རེད་དེ། སྲན་མ་གདམ་དགོས་པའི་རྒྱུ་མཚན། སྲན་མ་གདམ་གྱི་རྒྱུ་མཚན་ལ་བརྟེན་ནས་ཁོང་རང་གི་ད་འདི་དཔྱད་ཞིབ་དང་ཞིབ་འཇུག་དེ་གའི་ལམ་ལྷོང་བྱུང་བས། འོ་དེ་འདྲ་རེད་ཤག་ད་བྱས་ཙང་སྲན་མ་གདམ་དགོས་པའི་རྒྱུ་མཚན་ག་རེ་རེད་ན། གཅིག་དང་གཅིག་ནས་སྲན་མ་དེ་སྐྱེ་སླ་བོ་བྱས། གཅིག་ནས་རང་བྱུང་བསྲེ་སྦྱོར་བྱས་བདེ་བོ། དེ་ནས་རང་བྱུང་ཁམས་ནང་ཁོ་རང་རང་བཞིན་གྱིས་འདི་གཅིག་དཀའ་ལས་རྒྱག་མ་དགོས་བྱས། དུས་ཚོད་བཏང་མ་བྱས། ཁོ་རང་རང་བཞིན་གྱིས་སྐྱེ་འཕེལ་བྱེད་ཐུབ་ཡས་ཀྱི་སྟབས་བདེ་བོ་བྱེད་ཡས་ཀྱི་ནུས་པ་ཡོད་ཀྱོག་ཨ་ནི་དེ་ག་ལ་ནམ་དུས་གཅིག་ནང་ལ་སྲན་མ་དེ་སྐྱེ་འཕེལ་དང་འཚར་ལོངས་མགྱོགས་པོ་བྱེད་ཐུབ་ཡས་ཀྱི་དེ་འདྲས་ཀྱི་སྲན་མ་ལ་ཁྱད་ཆོས་མངོན་པར་གསལ་བའི་ཁྱད་ཆོས་འདི་མང་པོ་ཞིག་ལྡན་ཡོད་རེད་བ། བྱས་ཙང་ཨ་ནི་ཁོ་རང་སྲན་མ་འདི་བརྒྱུད་ནས་ཁོ་རང་དཔྱད་ཞིབ་འདི་ལམ་ལྷོང་བྱུང་བའི་རྒྱུ་མཚན་དེ་འདྲ་རེད་ཤག་ད་དམིགས་བསལ་གྱི་སྲན་མའི་ནང་ལ་ཁྱད་གཤིས་བདུན་ག་ལ་ཁོང་གིས་ཁྱད་གཤིས་བདུན་གྱི་མངོན་གསལ་དོད་པའི་ཁྱད་གཤིས་བདུན་ལ་གཞིགས་ནས་ཁོ་རང་གིས་སྲན་མ་གདམ་དགོས་རྒྱུ་མཚན་ཁྱད་གཤིས་བདུན་ལ་རག་ལས་ཤག་ད་འདི་ག་རེ་རེད་འདུག་ལབ་ན། ད་གཅིག་ནས་སྲན་མའི་མེ་ཏོག་གི་ཁ་དོག་འདི་གའི་ཚང་མ་ད་ཅིག་མངོན་འགྱུར་གྱི་ཅན་གྱི་དབྱེ་བ། དམིགས་བསལ་གྱི་ལམ་སང་ལམ་སང་ཁྱད་གཤིས་སྣང་ཡ་ཡོང་རྒྱུ་དེ་འདྲའི་ཁྱད་གཤིས། ད་མེ་ཏོག་གི་ཁ་དོག་གཅིག་བྱས། དེ་ནས་སྲན་མའི་གི་སོན་གྱི་ཁ་དོག་སོན་གྱི་ཁ་དོག་དང་སོན་གྱི་དབྱིབས་གཉིས་གསུམ་བྱས། དེ་ནས་སྲན་མའི་གི་པགས་པའི་གི་ཁ་དོག་དང་པགས་པའི་གི་དབྱིབས་བཞི་ལྔ་བྱས། དེ་ནས་སྲན་མའི་མེ་ཏོག་གི་འབབ་གནས། མེ་ཏོག་ག་བ་ག་བ་སྐྱེས་མེད་འབབ་གནས་དང་། དེ་ནས་སྡོང་པོ་གི་རིང་ཚད། འོ་འདི་གའི་ཁྱད་གཤིས་བདུན་གཙོ་བོར་གཞིགས་ནས་ཁོ་རང་གི་སྲན་མ་ལ་ཁྱད་གཤིས་ད་དམིགས་བསལ་ཁྱད་གཤིས་མེ་ཏོག་གཞན་པ་དང་མ་འདྲ་ཁྱད་གཤིས་འདི་གའི་དམིགས་བསལ་གྱི་ཨ་ནི་ང་ཚོ་མིག་ལ་མངོན་འགྱུར་བྱུང་ཡ་འདི་ཁྱད་གཤིས་ལས་སླ་བོ་མཐོང་ཐུབ་ཡ་དང་འདི་ཅིག་ད་གྲུབ་འབྲས་འདོན་ཐུབ་ཡ་འདི་ཁྱད་གཤིས་འདི་འདྲ་ལ་བལྟས་ནས་ཨ་ནི་ཁོ་རང་གིས་སྲན་མ་བདམས་འདུག་བ། དེའི་རྐྱེན་པས་ཁོ་རང་གིས་ཨ་ནི་དཔྱད་ཞིབ་དང་དེ་གའི་ཚང་མ་ལམ་ལྷོང་བྱུང་བའི་རྒྱུ་མཚན་དེ་འདིར་ཐུག་བསྡད་ཡོད་རེད། དེ་ནས་དམིགས་བསལ་གྱི་ཡང་སྲན་མའི་མེ་ཏོག་རུ་ཆ་བཞག་ན། སྲན་མ་རུ་ཆ་བཞག་ན་ཡང་ཁོ་སྐྱེས་རབས་ཐུང་ཐུང་ཞིག་ནང་ལ་ཨ་ནི་རྒྱུ་ཚགས་མང་པོ་ཞིག་སྤེལ་ཐུབ་ཡོད་ཙང་། ཨ་ནི་རྒྱུ་ཚགས་མང་པོ་དེ་གའི་ནང་ལ་ཨ་ནི་ཁོ་རང་གིས་སྐྱེས་རབས་ཐུང་ཐུང་ཞིག་ནང་ལ་རྒྱུ་ཚགས་མང་པོ་ལ་དཔག་པའི་ཨ་ནི་འགྱུར་བ་ག་རེ་འགྲོ་གི་ཡོད་མེད་ཚང་མ་སྐྱེས་རབས་ཐུང་ཐུང་ཞིག་ནང་མཐོང་ཐུབ་ཡོད་ཙང་། དེའི་དམིགས་བསལ་སྲན་མའི་ཡང་ཁྱད་ཆོས་གལ་ཆེ་ཤོས་ཅིག་ཁོ་རང་གིས་གཟིགས་ཤག་དེ་ནས་སྲན་མ་དེ་གི་ཁམས་འདུས་ཕོ་མོ་ཁམས་འདུས་བྱེད་དུས་ཙམ་པ་དེ་གའི་ཚང་མ་ཁོ་རང་གི་སྟངས་འཛིན་དེ་སྟབས་བདེ་བོ་བྱེད། ག་ཅི་ལབ་ན། སྲན་མ་གི་ཨ་ནི་མེ་ཏོག་དཔེ་ཆ་བཞག་ན་མེ་ཏོག་དཀར་པོ་ཅིག་གི་ཟེའུ་འབྲུ་དེ་མེ་ཏོག་ད་ཕ་གི་གཞན་པ་མེ་ཏོག་གཞན་པ་ཞིག་ན་ཁམས་འདྲེས་པ་ཡིན་ན་དེ་གའི་དཔེ་ཁོ་རང་ཁ་ཐུག་ཁ་ཐུག་བྱེད་ཐུབ་ཡས་དང་ཨ་ནི་སྟབས་བདེ་བོ་ཅིག་སྟངས་འཛིན་བྱེད་བདེ་བོ་ཡིན་ཙང་སྲན་མ་བདམས་དགོས་རྒྱུ་མཚན་དེ་འདིར་ཐུག་ཡོད་ས་རེད། ད་བྱས་ཙང་སྐུ་ཞབས་མེན་ཌལ་གྱིས་ད་སྲན་མ་ལ་དཔྱད་ཞིབ་གནང་ནས་ཨ་ནི་རྗེས་ལ་ཕྱིས་སུ་ད་ལྟ་གཏན་ཁྲིམས་དེ་དབྱེ་འབྱེད་གཏན་ཁྲིམས་དང་རང་དབང་ཆ་བགོས་གཏན་ཁྲིམས་དེ་གའི་གཏན་ལ་ཕབ། དེ་གའི་གཏན་ལ་ཕབ་པ་དེ་གའི་ལ་ཁོ་རང་གིས་ད་དེའི་དོན་ཚན་བཞི་དེ་ཁོ་རང་གིས་དེའི་སྒང་ལ་བདེན་དཔང་འདྲ་བོ་ཞིག་གཞི་བཙུགས་ནས་དེ་གའི་གཏན་ཁྲིམས་གཉིས་དེ་གཏན་ལ་ཕབ་དང་། གཏན་ལ་ཕབ་ཚར་ནས་ད་དུས་རབས་དེའི་དུས་ཚོད་ཀ་དུས་རབས་19་འདྲ་བོ་ཞིག་ཡིན་དུས་ཙམ་པ་སྐུ་ཞབས་མེན་ཌལ་ཁོ་རང་གིས་གཏན་ལ་ཕབ་ནས་ཁོ་རང་གིས་དེའི་སྒང་ལ་ཚོས་ཕུང་དང་སྐྱེ་ཕུང་གཞི་སྐྱེས་དང་དེ་འདིའི་སྒང་ལ་ཉམས་ཅིག་གི་གོ་རྟོགས་ཡོད་མ་རེད་དེ། ཡིན་ནའི་དེ་ལ་གཏན་ལ་ཕབ་ནས་ཁམས་འདུས་སྒྲུབ་སྟངས་དང་དེ་གའི་སྒང་ལ་ཁོ་རང་གིས་མར་ཅིག་འགྲེལ་བཤད་གནང་ཡོད་དུས་ཚོད་དཔག་བརྒྱབ་ཡོད་དུས་ཕྱིས་སུ་དེ་གའི་དུས་རབས་20་ནང་ཟིན་དུས་རབས་20་ནང་ཨ་ནི་ཕྱིས་སུ་དེ་ཚན་རིག་ནང་ལ་སྐྱེ་དངོས་ཚན་རིག་ནང་ལ་ཨ་ནི་དམིགས་བསལ་ཚོས་ཕུང་དང་ཨ་ནི་དེ་གའི་ཕྲ་ཕུང་གྱེས་ཚུལ་དང་དེ་འདྲའི་སྒང་སློབ་སྦྱོང་བྱེད་དུས་ཙམ་པ་ཡིན་གཅིག་མིན་གཅིག་སྐུ་ཞབས་མེན་ཌལ་གྱིས་ཨ་ནི་ཚོད་དཔག་གནང་བཞག་རྒྱུ་དང་རྒྱུད་འདེད་བརྗེ་རིམ་ནང་ལ་ཚོད་དཔག་གནང་བཞག་རྒྱུ་དང་གཏན་ཁྲིམས་དེ་གའི་ལ་ཁུངས་གཏུགས་ནས་གཞི་བཞག་དགོས་ཡ་གི་འོ་དེ་འདྲའི་གནས་སྟངས་ཆགས་འདུག་ག་བྱས་ཙང་ད་རིགས་རྫས་སྨྲ་བ་ད་དེང་དུས་ཀྱི་རིགས་རྫས་སྨྲ་བ་དེ་གའི་མང་ཆེ་གིས་ད་ང་ཚོ་རྒྱུད་འདེད་རང་བཞིན་ནང་ལ་ཨ་ནི་སྐྱེས་རབས་གཅིག་ནས་སྐྱེས་རབས་མར་ཅིག་བརྒྱུད་འགྲོ་དུས་ཙམ་པ་དེ་འདྲའི་ནང་བརྒྱུད་ཐུབ་ཡས་ཀྱི་ཡོན་ཏན་དེ་ལ་ང་ཚོས་ཁྱད་ཆོས་ཟེར་ལ་མིང་བཏགས་འདུག་ཨ་ནི་དེ་འདྲའི་བརྒྱུད་ནས་བརྒྱུད་ཐུབ་ཡས་ཡོན་ཏན་དེ་ག་ཅིག་ནང་ལ་བསྒྱུར་ཡས་ཀྱི་ཁྱད་ཆོས་མང་པོ་མང་པོ་ཡོད་ར། དེ་གས་ལ་ཁོ་ཚོས་ཁྱད་གཤིས་ལ་མིང་འདི་ཅིག་མིང་བཏགས། ད་དཔེ་ཆ་བཞག་ན་མེ་ཏོག་ཁ་དོག་འདྲ་བོ་ཡིན་ན་ཁ་དོག་དེ་ཁྱད་ཆོས་ར། ཁ་དོག་དེ་སྐྱེས་རབས་གཅིག་ནས་སྐྱེས་མ་ཁ་དོག་དེ་མར་བརྒྱུད་འགྲོ་ཡས་ཀྱི་འགྱུར་ཡས་ཀྱི་ཁྱད་ཆོས་དེ་ཁ་དོག་བྱས། ཁ་ཕྱོགས་ནང་ལོགས་ཡང་ཁ་དོག་ཚོན་ཁྲ་མང་མུ་མེན་དང་ཚོན་ཁྲ་དཀར་པོ་དང་ད་དེ་གས་ཚང་མ་ཁོ་རང་ཁྱད་གཤིས་ལ་མིང་ཡིན་ཏེ་བཏགས་སྟངས་འདྲ་བྱས། འདི་ལ་དཔག་པའི་ཁོ་ཚོ་ཡིས་ཞིབ་འཇུག་གནང་འདུག་ཞིབ་འཇུག་གནང་དུས་ཙམ་པ་ཨ་ནི་ད་ང་ཚོ་རྒྱུད་འདེད་རུང་ཡས་ཀྱི་ད་ཁྱད་ཆོས་དེ་གས་ཚང་མ་ད་ང་ཚོ་རིགས་རྫས་ནང་ལ་རིགས་རྫས་རྣམ་གཞག་ནང་ལ་ད་ང་ཚོ་ཁྱད་གཤིས་དེ་གས་ལ་ང་ཚོ་རིགས་རྫས་དེ་གིས་ང་ཚོ་ཁྱད་གཤིས་དེ་མར་འཁྱེར་འགྲོ་གི་ཡོད་པ་བྱས། ཁྱད་གཤིས་འཁྱེར་མཁན་གྱི་རྫས་གཙོ་བོ་དེ་ད་རིགས་རྫས་དེ་ཐུག་བསྡད་ར། འོ་དེ་ཁྱད་གཤིས་ཀྱི་འཁྱེར་ནས་དེའི་ནང་ལོགས་ནས་ཁྱད་ཆོས་མ་འདྲ་མ་འདྲ་ད་མེ་ཏོག་ཡིན་ན་མེ་ཏོག་ཚོན་ཁྲ་མ་འདྲ་མ་འདྲ་ད་དེའི་ཁྱད་ཆོས་དེ་གི་ཚང་མ་ལོ་རིགས་རྫས་ནང་ལོགས་ལ་ང་ཚོ་ཨེ་ལི་ལི་ལ་ཨེ་ལི་ལི་ཡི་ཁ་དོག་གི་ཁྱད་ཆོས་དེ་གི་ཁྱད་གཤིས་ཚང་ལོ་ཁྱད་གཤིས་དེ་གི་ཨེ་ལི་ལི་ང་ཚོ་ཆ་འདྲ་བ་འདྲ་བ་རེད་ཤག་དེ་ནས་དཔེར་ན་ད་སྲན་མའི་གི་ཁ་དོག་ངེས་ཅན་ལ་ཁ་དོག་དེ་རིགས་རྫས་རེད་དོ། དེའི་ནང་ལོགས་ནས་དཀར་པོ་དང་མུ་མེན་དེ་ ཨ་ནི་དཀར་པོ་དང་མུ་མེད་ངེས་ཅན་དེ་རིགས་རྫས་སོ་སོ་སོ་གི་ཨེ་ལི་ལི། ད་ཨེ་ལི་ལི་ད་དེ་གས་ཚང་མ་ད་ང་ཚོ་གཞུག་མ་སློབ་ཚན་དེ་ཕྱི་མའི་སློབ་ཚན་ནང་ང་ཚོ་ད་ལྟ་ཚོས་ཕུང་སྒང་ལ་ཚོས་ཕུང་ནང་ལ་ཨ་ནི་རྒྱུད་འདེད་རང་བཞིན་ག་འདྲ་ག་འདྲ་ཡོད་མེད། ད་chromosomal inheritance དེའི་སློབ་ཚན་ཁྲིད་དུས་ཙམ་པ་ད་དེ་ཞིབ་ཕྲ་ང་ཚོ་མར་དེ་གས་ཞིབ་ཕྲ་ང་ཚོ་མར་སླེབས་ཀྱི་རེད། ད་སྐུ་ཞབས་མེན་ཌལ་གྱིས་བརྟག་དཔྱད་དང་པོ་གནང་དུས་ཙམ་པ་ད་ཁོ་རང་གིས་དེའི་དུས་ཚོད་སྒང་ལ་ཁོ་རང་གི་ཉེ་འཁོར་གྱི་ད་ཚོང་ཁང་དང་སོན་བཙོང་མཁན་ཚོང་ཁང་དང་དེ་འདྲའི་ནང་ནས་ཁོ་རང་ལ་ད་སོན་འོན་ཏེ་བེད་རིགས་རྒྱུད་དྭངས་མ་ཡིན་ཏེ་སོན་ཡིན་ཏེ་ཁ་ཤས་རྙེད། ད་རིགས་རྒྱུད་དྭངས་པ་ལབ་ན་ད་མེ་ཏོག་འདི་འདྲ་བོའི་ཆ་བཞག་ན་མེ་ཏོག་དཀར་པོ། ད་མེ་ཏོག་དཀར་པོ་ཅིག་ཡིན་ན་འདི་མེ་ཏོག་དཀར་པོ་ཅིག་ཡིན་ན་ད་འདི་ཁོ་རིགས་རྒྱུད་ནི་ག་ཚད་ནས་ག་ཚད་མར་རིགས་རྒྱུད་མར་ག་ཚད་མར་འདི་སྐྱེ་འཕེལ་བྱས་པ་ནི་དཀར་པོ་རང་སྐྱེ་བསྡད་ཡོད་རེད་བ། དཀར་པོ་རང་སྐྱེ་གི་ནུས་པ་ཡོད་རྒྱུ། འོ་དེ་འདི་ལ་ད་ཁོ་རང་ལ་རིགས་རྒྱུད་དྭངས་མའི་ཁྱད་གཤིས་ལྡན་པའི་གི་ནི་མེ་ཏོག་སོན་འདི་རྙེད་དོ། ཨེ་འདི་བྱ་ར། ད་ཁོ་རང་འོ་འདི་འདི་སོན་འདི་འདི་རག་དུས་ཙམ་པ་ད་འདི་འདྲ་བོ་ཆ་བཞག་ན་ད་དཔེ་བཞག་ན་ཁོ་རང་ལ་དེའི་དུས་ཚོད་སྒང་ལ་ཁོ་རང་ལ་མེ་ཏོག་མུ་མེད་ཤ་སྟག་སྐྱེ་རྒྱུ་མུ་མེད་ཤ་སྟག་སྐྱེ་མཁན་གྱི་སོན་དང་མེ་ཏོག་བེད་རྒྱུད་རབས་ནས་སྐྱེས་རབས་ནས་སྐྱེས་རབས་བར་དུ་མེ་ཏོག་དཀར་པོ་ཤ་སྟག་སྐྱེ་མཁན་གྱི་ད་ཨིན་ཇི་སྐད་མ་སོང་ན་true breeding ར། True breeding གི་ད་རིགས་རྒྱུད་དྭངས་མའི་རྒྱུད་སྤེལ་བྱས་ཡིན་འདི། མེ་ཏོག་སོན་གཉིས་ཀྱི་ཁོ་རང་གིས་འཁྱེར་ཡོང་། ད་ཁོ་རང་གིས་འདིར་ད་དཔྱད་ཞིབ་བྱེད་དུས་ཙམ་པ། དེ་འདྲས་ཅིག་གཉིས་འཁྱེར་ཡོང་ནས་ཁོ་རང་གིས་ག་ལབ་ན། ད་དེ་འདྲས་གཉིས་མཉམ་དུ་མཉམ་བསྲེས་གནང་འདུག་ཁོ་རང་གིས་མཉམ་བསྲེས་གནང་། མཉམ་བསྲེས་གནང་དུས་ཙམ་པ་ད་དེའི་དུས་ཚོད་སྒང་ལ། ཁོ་རང་གིས་མཉམ་བསྲེས་གནང་དུས་ཙམ་པ་ད་དེ་འདི་རོ་ཡིན་ན། མེ་ཏོག་མུ་མེད། དེ་མེ་ཏོག་མུ་མེད་ཡིན་ན། མུ་མེད་རིགས་རྒྱུད་དྭངས་མ་མེ་ཏོག་མུ་མེད་ཅིག་དང་། ཨ་ནི་རིགས་རྒྱུད་དྭངས་མའི་མེ་ཏོག་དཀར་པོ། ར། རིགས་རྒྱུད་དྭངས་མ་མེ་ཏོག་མུ་མེད་ཅིག་དང་དཀར་པོ་ཤ་སྟག་བེད་ཁོ་ར། སྐྱེས་རབས་ནས་སྐྱེས་རབས་མར་ཁོ་ཚོ་མར་མུ་མེད་སྐྱ་ད་ཀྱི་སྐྱེ་རྒྱུ་གི་ཨ་ནི། རིགས་རྒྱུད་དྭངས་མ་ལྡན་པ། ར། རིགས་རྒྱུད་དྭངས་མའི་ཁྱད་གཤིས་ཡོད་རྒྱུ། ད་true breeding ར། དེ་འདྲས་ཅིག་ཁོ་རང་གིས་བསྣམས་ཕེབས། དེ་འདྲས་བསྣམས་ཕེབས་ནས་ཁོ་གཉིས་ཁོ་རང་གིས་དེ་གཉིས་གཉིས་མཉམ་བསྲེས་བྱས། མཉམ་བསྲེས་བྱས་ནས་ད་དེའི་མཉམ་བསྲེས་བྱས་ནས་ད་ང་ཚོ་མེ་ཏོག་མུ་མེད་ལ་ཆ་བཞག་པས་ན་ད་ང་ཚོ་མེ་ཏོག་མུ་མེད་ལ་དམིགས་བསལ་དཔེ་ཆ་ད་མེ་ཏོག་མུ་མེད་ལ་ང་ཚོ་གིས་ད་ཡི་གེ་P ཆེ་དེ་བཞག་པ་བྱས་ར། མེ་ཏོག་དཀར་པོ་ལ་ང་ཚོ་ཡི་གེ་P ཆུང་བ་བཞག་ད། ད་ཁོ་རང་གིས་དེ་གཉིས་མཉམ་བསྲེས་བྱས་ནས་མཉམ་བསྲེས་བྱེད་དུས་ཙམ་པ་ཁོ་རང་ལ་དེ་འདྲས་བྱེད་ར། མུ་མེད་P དང་P ཆུང་བ་དཀར་པོ་ཁོ་གཉིས་མཉམ་བསྲེས་བྱས་ནས་ཁོ་རང་ལ་དེའི་དུས་ཚོད་སྒང་ལ་དེ་འདྲས་ཅིག་ཐོབ་ཡོད་ན། ར། ད་དེ་འདྲས་ཅིག་ཐོབ་ད་ཁོ་རང་གིས་དེ་ཐོབ་ནས་ད་དེ་ཁོ་གཉིས་མཉམ་བསྲེས་བྱེད་རྒྱུ་ག་ཅིག་གི་ཨ་ནི་བུ་རབས་ཅིག་རེད། དེ་ལ་ཁོ་རང་གིས་ཕྱིས་སུ་དེ་ག་རེ་མིང་ག་རེ་བཏགས་ན་དེ་ལ་F1generations ར། བུ་རབས་དང་པོ། F དེ་ལས་ང་ཚོ་ད་filial ལ་ར། ད་དེ་ཧྥ་རན་ཆི་གི་ཚིག་འདྲ་བོ་ཅིག་ནི་ཡང་བུ་ཚ་འདྲ་བོ་ཞིག་ལབ་ཡོད་ས་རེད། ད་བུ་རབས་ལ་ནི། བྱས་ཙང་། F1generation། ད་F1generation དེ་ད་ཁོ་རང་མེ་ཏོག་དཀར་པོ་དང་དཀར་པོ་ཤ་སྟག་སྐྱེ་མཁན་དང་མུ་མེད་ཤ་སྟག་སྐྱེ་མཁན་གྱི་རིགས་རྒྱུད་དྭངས་མ་གཉིས་ཁྱོན་ནས་ཁོ་རང་གི་རྣམ་རྟོག་རིགས་རྒྱུད་བསྲེས་སྦྱོར་བྱེད་དོ། དེ་ལ་བསྲེས་སྦྱོར་བྱས་ཁོ་རང་གིས། བསྲེས་སྦྱོར་གནང་ནས། ད་འདི་ར་ཕྱིས་སུ་འདི་སྒོ་ནས་ཁོ་རང་གི་རིགས་རྒྱུད། འདི་ནས་རང་སྐྱོ་གཉིས་སོན་གཉིས་དེ་ཡང་ཁོ་རང་གི་སྒོ་ནས་ཕར་ཚུར་བསྲེས་སྦྱོར་བྱས་ནས་ད་ང་ཚོ་འདི་འདི་ར་cross self fertilization བྱས་ར། ག་ན་རང་ཁོངས་འདྲེས་སྦྱོར་ར། རང་ཁོངས་འདྲེས་སྦྱོར་གནང་ནས། ཁོ་རང་གི་རང་ཁོངས་འདྲེས་སྦྱོར་གནང་ནས་ཨ་ནི་རྗེས་ལ་དེ་ནི་མ་ཁོ་རང་ལ་མང་པོ་ཐོབ་རེད་ད། ད་ཁོ་རང་འདི་འགྲོ་ད་འདི་ན་ཆ་བཞག་ན་ད་ཁོ་རང་གི་མེ་ཏོག་དེ་རིགས་སྲས་རྐྱང་ད་འདི་གི་ཐབས་ལམ་དེ་ལ་སྤྱིར་བཏང་ང་ཚོ་རིགས་སྲས་རྐྱང་འདྲེན་གྱི་ཐབས་ལམ་ད་ཁོ་རང་གི་ད་སྔོན་ལ་འདི་རེད་ད། མེ་ཏོག་མུ་མེད་ཅིག་དང་མེ་ཏོག་དཀར་པོ་ཤ་སྟག་ཅིག་འཁྱེར་ཡོང་ནས་ཁོ་ར་བུ་རབས་དང་པོ་ནང་མ། ད་འོ་དེ་དེ་འཁྱེར་ཡོང་དུས་ད། དེ་གཉིས་གཉིས་འཁྱེར་ཡོང་དུས་བུ་རབས་དང་པོ་ནང་ལ་མུ་མེད་མེ་ཏོག་མུ་མེད་ཤ་སྟག་སྐྱེས་རེད་ད། མེ་ཏོག་མུ་མེད་ཤ་སྟག་སྐྱེས་རེད། ད་བུ་རབས་དང་པོ་དེ་ནང་ལ། འདི་བཞི་སྐྱེས་ན་དེ་བཞི་ཆ། མུ་མེད་ཤ་སྟག་སྐྱེས་པ་དོ་སྣང་བྱུང་རེད། དེ་བཞི་ཆ། དེ་བཞི་ཆ་མུ་མེད་ཤ་སྟག་སྐྱེས་པ་དོ་སྣང་བྱུང་དུས་ཙམ་པ། ཁོ་རང་གི་དེ་བུ་རབས་དང་པོ་ནང་མུ་མེད་ཤ་སྟག་སྐྱེས་པ་དུང་དུས་སུ་མ་ཁོ་རང་གི་བུ་རབས་གཉིས་པ་ནང་ལ་ད་དེ་གོ་ནས། སོན་དེ་གས་ཚང་མ་ལ་གོ་ནས་ད་དངོས་གནས་བྱས་ན། མུ་མེད་སྐྱེ་མ་དགོས་པ་ཞིག་རེད། ག་རེ་བྱས་ལབ་ན། མེ་ཏོག་དཀར་པོ་མུ་མེད་མེ་ཏོག་རིགས་རྒྱུད་རྦད་དེ་མི་རིགས་རྒྱུད་རེད། རིགས་རྒྱུད་རྦད་སྐྱེས་རབས་ནས་སྐྱེས་རབས། དཀར་པོ་མུ་མེད་ཤ་སྟག་སྐྱེ་མཁན་ཅིག་དང་དཀར་པོ་ཤ་སྟག་སྐྱེ་མཁན་ཅིག་ཁོ་རང་གཉིས་རྣམ་རྟོག་སད་ཕྱོགས་བྱས་རེད་བ། སད་ཕྱོགས་བྱེད་དུས་གཉིས་ཆ་གི་མུ་མེད་ཅིག་དང་དཀར་པོ་གཉིས་ཆ་གི་ཁྱད་ཆོས་གཉིས་ཆ་ཚང་བསྡད་ཡོད་རེད། ཡིན་ནའི། ཁོ་རང་གི་བུ་རབས་དང་པོའི་ནང་ལ། མེ་ཏོག་མུ་མེད་རྐྱང་རྐྱང་སྐྱེས་རེད། དཀར་པོ་སྐྱེས་ཡོད་མ་རེད། དཀར་པོ་སྐྱེས་མེད་དུས་ཙམ་པ་ད་དཀར་པོ་དེ་གང་ལྟར། ཕ་མ་གཉིས་ནས་གཅིག་གང་ལྟར་དཀར་པོའི་ཁྱད་ཆོས་ཡོད་ཙང་དཀར་པོ་དེ་གང་ལྟར་དེ་བར་དུ་དེ། ད་གང་ལྟར་གཟུགས་ལ་གབ་བསྡད་ཡོད་རེད། གབ་ནས་འདྲ་ཡིབ་ནས་འདྲ། ཨེ་འདྲའི་གནས་སྟངས་ཆགས་བསྡད་ཡོད་རེད། བྱས་ཙང་ཁོ་རང་གི་མེ་ཏོག་དེ་བུ་རབས་ད་ལྟ་བུ་རབས་དང་པོ་ན་ར་སྐྱོགས་དེ་གའི་ཚང་མ་གོ་ནས་ཁོ་རང་གི་ཕར་ཚུར་སད་སྦྱོར་བྱས་ནས་བུ་རབས་གཉིས་པ་ནང་ལ་F2། བུ་རབས་གཉིས་པ་ནང་ཁོ་རང་གིས་ཚོད་ལྟ་བྱས་རེད། བུ་རབས་གཉིས་པ་ནང་ཚོད་ལྟ་བྱེད་དུས་ཙམ་པ། མེ་ཏོག་ག་རེ་ཁོང་ལ་ག་རེ་ཐོབ་ལབ་ན་མེ་ཏོག་གསུམ། རེད་བ། མེ་ཏོག་གསུམ། མུ་མེད་ཡིན་པ། དེའི་ནང་ནས་མེ་ཏོག་གཅིག་དེ་མེ་ཏོག་ཚོན་མདའ་དཀར་པོ། ཚོས་གཞི་དཀར་པོ་གཞི་ནས་འདོད་རེད། ད་དངོས་གནས་བྱས་ན། ཕ་མ་གཉིས་ནས་གཉིས་ཀྱི་གཅིག་མུ་མེད་བྱས་གཅིག་དཀར་པོ་བྱས་ནས་སོང་མ་དེའི་ནང་ལ་བུ་རབས་དང་པོ་ནང་ལ་དེའི་ནང་ལ་དཀར་པོ་ཅིག་འདོན་དགོས་ཡ་ཅིག་རེད་དེ། དཀར་པོ་ཅིག་འདོན་ཡོད་མ་རེད། དེའི་ནང་ལ་མུ་མེད་རྐྱང་རྐྱང་འདོན། ཡིན་ནའི་ཁོ་རང་གིས་དེ་གོ་ནས། རང་ཁོངས་འདྲེས་སྦྱོར་བྱེད་དུས་ཙམ་པ། བུ་རབས་གཉིས་པ་ནང་ལ་མུ་མེད་གསུམ་དང་དཀར་པོ་གཅིག་འདོན་རེད། བྱས་ཙང་དེའི་དོན་དུ་སོང་མ་གཞི་ནས་ཁོ་རང་གིས་ད་ཁོ་རང་ལ་ག་རེ། དེ་བྱས་ནས་ཁོ་རང་ལ་ག་རེ་ངེས་པ་རྙེད་ལབ་ན། ཨོ་ད་འདི་ནང་ལ་རྒྱུ་མཚན་གཅིག་འདུག་རེད་བ། ག་ལ་ན། བུ་རབས་དང་པོ་ནང་ལ་འདོན་མ་ཐུབ་དེ་བུ་རབས་གཉིས་པ་དངོས་གནས་བྱས་ན་བུ་རབས་གཉིས་པ་དེ་བུ་རབས་དང་པོ་ག་ཅིག་ཚང་མ་མུ་མེད་རྐྱང་རྐྱང་ཅིག་ཕར་ཚུར་རང་སད་སྦྱོར་བྱས་རེད་བ། ཡིན་ནའི་བུ་རབས་གཉིས་པ་ནང་ལ་དཀར་པོ་འདོན་རེད། དངོས་གནས་བྱས་ན་མུ་མེད་རྐྱང་རྐྱང་ཞིག་སྐྱེ་དགོས་ཡ་རེད་བ། ཡིན་ནའི་དཀར་པོ་དེ་བུ་རབས་ཕ་མ་ག་ཅིག་དེ་བུ་རབས་དང་པོ་ནང་འདོན་མ་ཐུབ་ནས་གཉིས་པ་ནང་འདོན་ཐུབ་ཡ་དེ། ད་ག་འདྲ་དེ་ནང་རྐྱེན་ཅིག་རྒྱུ་རྐྱེན་ཅིག་བསྡད་ནས་འགྲོ་གི་འདུག་རྐྱེན་འདི་གིས་ད་ག་འདྲ་ཁྱད་གཞི་དེ་གའི་ཁྱེར་འགྲོ་བ་གཞི་ནས་ཁོ་རང་ལ་ངེས་པ་རྙེད་རེད། རེད་བ། སྐུ་ཞབས་མེན་ཌལ་ཁོ་རང་ལ་ངེས་པ་རྙེད་ནས་ད་ཁོ་རང་གིས་ག་བྱས་ལབ་ན། ད་འདི་སྒང་ལ་ད་འདི་སྤྱིར་བཏང་འདིའི་བརྒྱུད་རིམ་དེ་འདིར་ད་ང་ཚོ་དེ་འདི་གི་ཁོ་རང་གི་དཔྱད་གཞི་བརྟག་དཔྱད་རིམ་པ་དང་པོ་བྱས་ཏེ་ཁྱད་ཆོས། མེ་ཏོག་གི་ཚོན་ཁྲ་གཅིག་པོ་ཁྱད་ཆོས་ཁྱེར་ཁོ་རང་གི་ཁྱད་ཆོས་གཅིག་བྱས་ཙང་ཁྱད་ཆོས་གཅིག་ཁྱེར་ཡོད་དུས་ཙམ་པ་དེ་ལ་ང་ཚོ་ཡིས་ག་རེ་ལབ་དགོས་ལབ་ན་ཨ་ནི། ཁོ་རང་གི་དཔྱད་ཐབས་དང་པོ་དེ་རེད། ད་དེ་ལྟ་ཞིབ་བྱས་དང་པོ་དེ་ཁྱད་དང་ཁོ་རང་དང་ཤོས་དེ་ཨ་ནི། རིགས་སད་རྐྱང་། རིགས་སད་རྐྱང་ལྡན་ར། ཨ་ནི་མོ་ནོ་ཧའི་བི་རིཌ། ཁོ་རང་གི་མོ་ནོ་ཧའི་བི་རིཌ་ཀྲོ་སི། ཁོ་རང་ཉེ་འཁོར་གྱི་སོན་ཚོང་ཁང་ནས། མེ་ཏོག་མུ་མེད་ཤ་སྟག་སྐྱེས་ཀྱི་སོན་གཅིག་དང་མེ་ཏོག་དཀར་པོ་ཤ་སྟག་སྐྱེས་སོན་གཉིས་ཁྱེར་ནས་ཁོ་རང་གིས་མཉམ་དུ་བསྲེས་ནས། མཉམ་དུ་མཉམ་བསྲེས་བྱས་ནས་ཨ་ནི་བུ་རབས་དང་པོའི་ནང་ལ་མེ་ཏོག་མུ་མེད་རྐྱང་རྐྱང་སྐྱེས་རེད། ཡིན་ནའི་མེ་ཏོག་དཀར་པོ་གི་ཁྱད་གཞི་ཅིག་འདོན་ཡོད་མ་རེད། ཡིན་ནའི་ཁོ་རང་གིས་གོ་ནས་བུ་རབས་གཉིས་པ་ནང་ལ་བསྲེས་སྦྱོར་བྱེད་དུས་ཙམ་པ། མེ་ཏོག་དཀར་པོ་གཅིག་དང་མུ་མེད་གསུམ་དེ་ན་དཀར་པོ་འདོན་རེད། ད་འོ་དེ་རྒྱུ་མཚན་དེ་དེའི་ནང་ལ་རྐྱེན་ཁྱེར་ཚུལ་ཅན་རྐྱེན་གཅིག་གིས་དེའི་ནང་ལ་མར་ཁྱད་གཞི་དེ་མར་ཁྱེར་འགྲོ་བའི་གཞི་ནས་ཁོ་རང་ཧ་གོ་རེད། བྱས་ཙང་ཁོ་རང་གིས་དེའི་བྱེད་རིམ་དེ་ལ་ང་ཚོས་ཀྱིས་ག་ལབ་ན། ཁྱད་གཞི་དེ་མེ་ཏོག་གི་ཚོས་གཞི་གཅིག་པོ་ཡིན་ཙང་ཚོན་མདོག་མུ་མེད་དང་དཀར་པོ་གཅིག་པོ་སྒང་ལ་ཁོ་རང་གིས་བསྲེས་སྦྱོར་བྱས་ཙང་ང་ཚོ་རིགས་སད་རྐྱང་ལྡན་ལབ་ནས་མོ་ནོ་ཧའི་བི་རིཌ་ཀྲོ་སི། མོ་ནོ་ཧའི་བི་རིཌ་ཀྲོ་སི་བརྒྱུད་ནས་ཁོ་རང་ལ་ག་རེ་ངེས་པ་རྙེད་ལབ་ན། ཨ་ནི་མོ་ནོ་ཧའི་བི་རིཌ་བརྒྱུད་ནས་ཁོ་རང་ལ་ཨ་ནི། དབྱེ་འབྱེད་གཏན་ཁྲིམས་ར། དབྱེ་འབྱེད་གཏན་ཁྲིམས་ལབ་དེ་ཁོ་རང་གིས་གཞི་ནས་གཏན་ལ་ཕབ་རེད། དབྱེ་འབྱེད་གཏན་ཁྲིམས། ད་ཁོ་རང་གིས་དབྱེ་འབྱེད་གཏན་ཁྲིམས་དེ་གཏན་ལ་ཕབ་ཡས་ཀྱི་ལ། ཁོ་རང་གིས་གཏན་ཁྲིམས་དེ་གཏན་ལ་ཕབ་ཡས་ལ་ཁོ་རང་ལ་བདེན་དཔང་ཁ་ཤས་ཤིག་དགོས་ར། བདེན་དཔང་དེ་ག་རེ་ལབ་ན། དེ་ཡི་མོ་ནོ་ཧའི་བི་རིཌ་རིགས་སད་རྐྱང་ཅན་གྱི་དེའི་ནང་ལོགས་ཁོ་རང་གིས་ག་རེ་གསུངས་ཡོད་ལབ་ན། ང་ཚོ་མར་རིགས་རྒྱུད་དེད་འགྲོ་དུས་ཙམ་པ་ར། ང་ཚོ་དེ་བུ་རབས་དང་པོ་ནང་ལ་མུ་མེད་རྐྱང་རྐྱང་ཡིན་ཙང་ཕ་མ་མུ་མེད་ཞིག་དང་དཀར་པོ་ཞིག་ཡིན་ནའི་བུ་རབས་དང་པོ་ནང་མུ་མེད་རྐྱང་རྐྱང་ཅིག་ཡིན་ནའི། བུ་རབས་གཉིས་པའི་ནང་ལ་མུ་མེད་དཀར་པོ་གཅིག་རྐང་གཅིག་འདོན་ཡས་ཤོར་ར། དེ་རྐྱེན་གཅིག་བརྒྱུད་ནས་འགྲོ་གི་འདུག་ལབ་ནི། ད་རྐྱེན་ཁྱེར་ཚུལ་ཅན་ཅིག་ཁོ་རང་དེ་གཞི་དེ་ཁོ་རང་གི་བདེན་དཔང་ཞིག་རེད། ད་ཡིན་ནའི་རྐྱེན་ཁྱེར་ཚུལ་ཅན་ཡོད་པ་བྱས། དེའི་ནང་ལོགས་ལ། བུ་རབས་དང་པོའི་ནང་ལ་མུ་མེད་རྐྱང་རྐྱང་འདོན་པ་བྱས། བུ་རབས་གཉིས་པའི་ནང་ལ་དཀར་པོ་གཅིག་མ་གཏོགས་མ་འདོན་པ་དང་མུ་མེད་གསུམ་འདོན་དགོས་ཡ་ཅིག་རྒྱུ་མཚན་ལ་བརྟེན་ནས་ཁོ་རང་གིས་ག་རེ་གསུངས་ལབ་ན། སྔོན་གཞི་ཅན་དང་ཡིབ་གཞི་ཅན་ལབ་ནས་ཁོ་རང་གིས་བདེན་དཔང་འདི་བཏོན་རེད། པོ་སི་ཊུ་ལེཊ་ལབ་ར། ག་ལབ་ན། བུ་རབས་དང་པོའི་ནང་ལ་མུ་མེད་ཤ་སྟག་སྐྱེས་པ་ཡིན་ཙང་མུ་མེད་ཀྱི་ཚོན་མདོག་དེ་ཤུགས་ཆེ་ཡོད་པ་བྱས། དཀར་པོའི་སྒང་ལ་བྱས་ཙང་ཁོ་རང་མུ་མེད་ཀྱི་ཚོན་མདོག་དེ་སྔོན་གཞི་ཅན་ཡིན་རེད་ཤག་ར། ཌོ་མི་ནན་རེད་ཤག་ད་ང་ཚོ་རིགས་རྒྱུད་དེད་དུས་ཙམ་པ། ཨ་ནི། དཀར་པོ་དེ། བུ་རབས་དང་པོ་ནས་མངོན་མ་ཐུབ་བྱས་བུ་རབས་གཉིས་པ་ནས་མངོན་ཙང་ཡིད་ཞིབ་ཅན་རེད་ཤག་དེ་འདྲས་ཁོ་རང་གིས་ད་ལྟ་བདེན་དཔང་བཏོན་ནས་ཁོ་རང་གིས་གཞི་ནས་དབྱེ་འབྱེད་གཏན་ཁྲིམས་དེ་གཏན་ལ་ཕབ་པ་རེད། དབྱེ་འབྱེད་གཏན་ཁྲིམས་དེ་གཏན་ལ་ཕབ། ད་ཡིན་ནའི་སྤྱིར་བཏང་རིགས་རྒྱུད་ང་ཚོ་རྒྱུད་འདེད་རང་བཞིན་རིགས་རྫས་ནང་ལ་རྒྱུད་འདེད་རང་བཞིན་སྒང་ལ་ང་ཚོ་འདི་ཐིའོ་རི་གཅིག་པོ་ད་དེ་འདྲའི་རྣམ་གཞག་གཅིག་པོ་མར་འགྲོ་ནས་ཡོང་གི་ཡོད་མ་རེད། ད་གང་ལྟར་ང་ཚོ་འདི་ཁོ་རང་གི་གཏན་ཁྲིམས་དེ་དངོས་གནས་རེད་ཤག་ལབ་ནས་ཁུངས་སྟོན་ཡ་ལ་གང་ལྟར་ང་ཚོ་ད་རྩིས་གཞི་བརྒྱུད་ནས་འགྲོ་སྟངས་ཅིག་ཡོད་རེད། ད་བྱས་ཙང་ད་ང་ཚོ་འདིའི་ནང་ལ་ང་ཚོ་ཚིག་གལ་ཆེ་ཤོས་སྦྱང་དགོས་ཚིག་གཅིག་ག་རེ་ལབ་ན། ཐ་སྙད་གལ་ཆེ་གཉིས་ཡོད་རེད།